པ་ཐུན་མོང་བའི་སྐབས་ལ་འདུལ་བ་དེ་ཚོའི་ནང་ལ་མཁན་པོ་དང་སློབ་དཔོན་ཡང་སངས་རྒྱས་དང་འདྲ་བའི་འདུ་ཤེས་བྱེད་དགོས་རེད་གསུངས་མ་གཏོགས་སངས་རྒྱས་ཀྱི་འདུ་ཤེས་བྱེད་དགོས་རེད་གསུངས་ཡོད་མ་རེད། སངས་རྒྱས་དང་འདྲ་བའི་འདུ་ཤེས་བྱེད་དགོས་པའི་རྒྱུ་མཚན་དེ་ཡང་། མཁན་སློབ་ལ་ཕན་གནོད་བྱེད་པ་དང་། སངས་རྒྱས་ལ་ཕན་གནོད་བྱེད་པ། ལས་ཀྱི་འབྲས་བུའི་ཆ་ནས་གཅིག་པ་རེད། རང་གི་མཁན་སློབ་བླ་མ་ལ་ཡང་ཚུལ་བཞིན་དུ་བསྟེན་པ་ཡིན་ན། སངས་རྒྱས་ཚུལ་བཞིན་དུ་བསྟེན་པ་དང་ཕན་ཡོན་མཉམ་པ། མཁན་སློབ་ཀྱི་བཀའ་བཅག་པ་དང་། ཐུགས་དཀྲུག་པ་ལ་སོགས་དེ་འདྲ་བྱས་པ་ཡིན་ན། སངས་རྒྱས་ཀྱི་བཀའ་བཅག་པ་དང་ཐུགས་དཀྲུག་པ་དང་མཉམ་པའི་ཉེས་དམིགས་ཡོད་པ་དེ་འདྲ་བྱས་ནས་བླ་མ་སངས་རྒྱས་དང་འདྲ་བར་བལྟ་དགོས་རེད་གསུངས། ཐེག་པ་ཆེན་པོའི་ཕ་རོལ་ཏུ་ཕྱིན་པའི་ལུགས་ལ་ཡང་བླ་མ་སངས་རྒྱས་སུ་བལྟ་དགོས་རེད། བླ་མ་སངས་རྒྱས་ཁྱད་པར་མེད་པ། བླ་མ་སངས་རྒྱས་ངོ་བོ་རང་བལྟ་དགོས་རེད། སྔགས་ཀྱི་ཐེག་པའི་སྐབས་ལ་ཡང་། བླ་མ་སངས་རྒྱས་ལས་ལྷག་པ་བལྟ་དགོས་རེད། བླ་མ་སངས་རྒྱས་ལས་ལྷག་པ་ཟེར་ཡ་དེ། ཡོན་ཏན་གྱི་ཆ་ནས་སངས་རྒྱས་ཚོ་ལ་ཡོན་ཏན་ཆེ་ཆུང་དང་། དེ་འདྲ་གང་ཡང་ཡོད་མ་རེད། མཉམ་པ་གསུམ་གྱི་མཉམ་པ་ཡིན། ཡོངས་གྲགས་རེད་ཟེར་བ། ཡིན་ན་ཡང་རང་གི་རྒྱུད་བྱིན་གྱིས་བརླབས་པའི་ཆ་ནས། རང་ལ་དབང་བསྐུར་བའི་ཆ་ནས། རང་གི་ལམ་གྱི་ལམ་གོང་མ་སྒྲུབ་པའི་འབད་རྩོལ་བྱས་ཏེ། སངས་རྒྱས་ཀྱི་ཕྲིན་ལས་ཀྱི་མ་ཐོབ་པ་ཅིག་བླ་མའི་ནུས་པས་སྒྲུབ་ཐུབ་ཡ་ཡོད་པ་ཡིན་ཙང་། བཀའ་དྲིན་གྱི་ཆ་ནས། བྱེད་ལས་ཀྱི་ཆ་ནས། སངས་རྒྱས་དང་མཉམ་པ་བལྟ་དགོས་ཡ། སྤྱིར་བཏང་སྔགས་དང་ཕ་རོལ་ཕྱིན་པ་གཉིས་ཀའི་ནང་ལ། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་གསུངས་པ་དང་། རིགས་པ་ཡིས་ནི་མ་ནུས་ན་མ་ནུས་དེ་ལ་ཚིག་གིས་སྦྱང་། འདི་ཡི་གོ་སྐབས་གཉིས་ཆ་ནང་ལ་ཡོད་རེད། ཡིན་ནའི་སྔགས་བླ་མེད་ཀྱི་སྐབས་ལ་ཡང་མཚམས་རེ། རང་གིས་མ་ནུས་པ་ཚོས་སྒྲུབ་ཡག་གི་འབད་རྩོལ་བྱེད་དགོས་ཡ་དང་། ཆོས་མ་ཡིན་པ་སྨྲ་བ་ཡིན་ནའི་མ་འདོར་བ་བྱས་ནས་སྒྲུབ་དགོས་ཡ། དེ་འདྲ་གི་དམིགས་བསལ་ཡང་སྔགས་སྐབས་ལ་ཡོད་རེད། དེ་དང་ཕྱོགས་མཚུངས་པའི་བླ་མའི་མཚན་ཉིད་བསྟན་པའི་སྐབས་ལ། འདུལ་བ་ནས་བཤད་པའི་བླ་མའི་མཚན་ཉིད་དང་། ཕ་རོལ་ཏུ་ཕྱིན་པ་ནས་བཤད་པའི་བླ་མའི་མཚན་ཉིད། རྡོ་རྗེ་ཐེག་པ་ནས་བཤད་པའི་བླ་མའི་མཚན་ཉིད། གང་ག་ལོ་ད་མི་འདྲ་བ་མི་འདྲ་བ་རེད་པ། བླ་མ་མཆོད་པའི་ཡོན་ཏན་འབྱུང་གནས་ནང་ཡོད་ནང་བཞིན་རེད། ཡོན་ཏན་འབྱུང་གནས་ཚུལ་ཁྲིམས་རྒྱ་མཚོ་ཆེ་ཞེས་སོགས་ཀྱིས། ཨ་ནི་ལྔ་དྲུག་གི་ཡོན་ཏན་ལ་སོགས་པ། འདུལ་བའི་སྐབས་ཀྱི་བླ་མའི་ཡོན་མཆོད། གང་དང་བདེ་བར་གཤེགས་པའི་ལམ་སྟོན་པར་འོས་པའི་ཡོན་ཏན་བཅུ་ལྡན། བཤེས་གཉེན་དུལ་བ་ཞི་བ་ལ་སོགས་པ་ཕ་རོལ་ཏུ་ཕྱིན་པའི་གཞུང་ནས་བཤད་པའི་བླ་མའི་ཡོན་མཆོད། དེ་ཉིད་བཅུ་གསུམ་བྲིས་དང་འཆད་མཁས་པས་གསུང་ཡ་ལ་སོགས་པ་སྔགས་ནས་བཤད་པའི་བླ་མའི་ཡོན་མཆོད་དེ་ཚོ་རིམ་པ་མི་འདྲ་བ་ཅིག་འདུག་དེ་འདྲ་ཡིན་དུས་གང་ལྟར་སྔགས་དང་ཕ་རོལ་ཏུ་ཕྱིན་པའི་གཞུང་ག་འདྲའི་ཅིག་ལ་བལྟས་པ་ཡིན་ན་ཡང་། ས་དང་ལམ་གྱི་ཡོན་ཏན་ཡོངས་སུ་རྫོགས་པ་དེ། བླ་མ་ལ་བསྟེན་པ། བླ་མ་ལ་ལྟོས་པ། བླ་མ་ལ་རག་ལས་པ། དེ་འདྲ་ཡིན་པ་དེ་བཤད་མ་དགོས་རེད། དེ་འདྲ་ཡིན་ཙང་། སྔགས་ཀྱི་གཞུང་ལུགས་ཀྱི་ནང་ལ། བླ་མ་སྒྲུབ་པའམ་བླ་མའི་རྣལ་འབྱོར་ཟེར་ཡ་དེ། ལམ་ཐམས་ཅད་ཀྱི་ད་གཞི་རྩ་རབ་བྱེད་དེ་ཡ་གསུངས་པ་རེད། གལ་ཆེན་པོ་བརྩི་སྟངས་དེ་འདུག་སེ་རེད། རྗེ་དང་རྗེ་མོས། རྗེ་བཙུན་འཇམ་པའི་དབྱངས་ལ། སངས་རྒྱས་ཀྱི་གོ་འཕང་མྱུར་དུ་སྒྲུབ་ཐབས་ག་འདྲས་བྱེད་པ་རེད་ཟེར་ནས་བཀའ་འདྲི་ཞུ་བའི་སྐབས་ལ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་གསུང་ཡ་དེ་གསུངས་པ་རེད། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད། ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཉམས་སུ་ལེན་ཚུལ་དེ། ཨ་ནི་ཟུང་འཇུག་གོ་འཕང་ཐོབ་པའི་ཐབས་བཟང་ཤོས་དང་ད་མགྱོགས་ཤོས་རེད། འདུག་གསུངས་པ་རེད། དེ་འདྲ་ཡིན་ཙང་སྔགས་ཀྱི་ཐེག་པའི་ནང་ལ་ཉམས་ལེན་ཐམས་ཅད་ཀྱི་སྔོན་འགྲོ་ལྟ་བུ་དེ། ད་ ད་བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་བརྩིས་གནང་བ་རེད། དེ་འདྲ་ཡིན་དུས་སྐབས་ལ། དོན་ཆེ་ལ་རྙེད་དཀའ་བ་འཇིག་པར་སླ་བའི་དལ་འབྱོར་གྱི་ལུས་རྟེན་འདིའི་ཐོག་ནས། དོན་དམ་པའི་སྙིང་པོ་གཅིག་ལེན་ཡག་གི་འདོད་པ་ཡོད་པ་ཡིན་ན། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་མ་འཆུག་པ་ཅིག་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་མ་འཆུག་པ་བྱེད་ཡག་ལ་ཡ། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཀྱི་སྒོ་ནས་བྱེད་ཡག་ཅིག་རེད། ད་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཆ་ལོ། དུས་གཅིག་ཏུ་ཐབས་ལམ་ག་འདྲ་ཞིག་གི་ཐོག་ནས་རང་གི་ཉམས་ལེན་བྱེད་ཐུབ་ཀྱི་རེད་ལབ་པ་ཡིན་ན། ཚད་དང་ལྡན་པའི་མན་ངག་ཁྱད་པར་ཅན་གྱི་བླ་མའི་རྣལ་འབྱོར་ཅིག་གི་ཐོག་ནས་ཉམས་སུ་ལེན་པ་ཡིན་ན། ད་དེ་ནང་ལ་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་གཉིས་ཆ་ལོ། དུས་གཅིག་ཏུ་བྱེད་ཐུབ་ཡ། ད་བསམ་པས་བསྟེན་ཚུལ་ཟེར་ཡ་དེ་གཙོ་བོ་རྩ་བ་དལ་བ་བརྒྱད་མ་ཟེར་ཡ་དེ་རེད། རྩ་བ་དལ་བ་བརྒྱད་མ་ཞེས་པ་དེ་མདོར་བསྡུས་ན། བླ་མ་སངས་རྒྱས་ཀྱི་ངོ་བོ་ལ་མཐོང་བར་བྱེད་ཡ་དེ་རེད། བཤེས་གཉེན་བསྟེན་ཚུལ་གྱི་ཉམས་མྱོང་། ཡང་མིན་ན་ཉམས་རྟོགས་ཇི་བཞིན་མེད་མཁན་གྱི་ཉམས་ལེན་པ་ཟེར་དགོས་རེད་པས། ད་སྒྲུབ་པ་པོ་མང་པོའི་བསམ་བློའི་ནང་ལོགས་ལ། བླ་མ་སངས་རྒྱས་ཡིན་ཀྱང་རུང་། མ་ཡིན་ཀྱང་རུང་། རང་གི་ངོས་ནས་སངས་རྒྱས་སུ་བལྟ་དགོས་རེད་བསམ་པ་འདུག་ཟེར་ནས་བློ་སྦྱངས་བསྡད་མཁན་དང་། དེ་འདྲའི་གི་ལྟ་གྲུབ་འཛིན་མཁན་མང་པོ་ཡོད་རེད། དེ་ཡིས་ཆོས་བྱང་ཆུབ་ལམ་རིམ་བཤད་པ་ལྟར་གྱི་བཤེས་གཉེན་བསྟེན་ཚུལ་གྱི་བསམ་ཚུལ་གོ་བ་ཆ་ཚང་མ་ཆགས་པའི་བཟོ་འདྲ་ཅིག་རེད། བླ་མ་སངས་རྒྱས་ཡིན་མིན་ཇི་ལྟར་ཡང་རང་ངོས་ནས་སངས་རྒྱས་བལྟས་སུ་ག་ལ། ད་སངས་རྒྱས་མིན་པ་ཅིག་ལ་སངས་རྒྱས་བལྟས་བསྡད་པ་ཡིན་ན། དོན་མི་མཐུན་པའི་བློ་གཅིག་སྦྱངས་བསྡད་པ་རེད་བ། སངས་རྒྱས་མ་ཡིན་པ་ཅིག་ལ་སངས་རྒྱས་བལྟས་པ་དེ་དོན་མཐུན་གྱི་བློ་ཅིག་ཆགས་ཀྱི་མ་རེད་བ། དེ་ལ་བརྟེན་ནས་ཡོང་ཡག་གང་ཡང་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས། བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཚུལ་ཇི་ལྟར་བལྟ་བ་ཟེར་བྱས་ནས། འདི་ལྟར་ཡིན་ཕྱིན་མེད་ད་ཐབས་མཁས་པོ་ཞེ་པོ་ཅིག་གི་ཐོག་ནས་བྲིས་གནང་འདུག་ཚུལ་ཇི་ལྟར་བལྟ་བའི་ནང་ལོགས་ལ་ཡང་། རིགས་པ་མང་པོ་བཀོད་པའི་རྗེས་ལ། མཐའ་སྡོམ་དེ་ནི་ཡང་། བླ་མ་སངས་རྒྱས་ཐམས་ཅད་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་ཟེར་ཏེ། འདི་རིགས་པའི་གནད་གསང་མཐོ་ཤོས་ཅིག་དང་གནད་འགག་ཚ་ཤོས་ཅིག་ཆགས་ཀྱི་ཡོད་རེད། སངས་རྒྱས་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་སངས་རྒྱས་མ་ཡིན་པ་ཅིག་ལ་བརྟེན་དགོས་ཡོད་པ་ཡིན་ན། འདི་ཡ་མཚན་ཞེ་དྲག་རེད་བ། དེ་འདྲ་ཡིན་དུས་སྐབས་ལ་ཡ། བལྟ་དགོས་པའི་རྒྱུ་མཚན་དང་བལྟ་ནུས་པའི་རྒྱུ་མཚན་དང་ཚུལ་ཇི་ལྟར་བལྟ་བའི་ཚུལ། དེ་ཚོ་ཚང་མ་ལོ། སྟན་ཐོག་གཅིག་ལ། ཉམས་སུ་ལེན་པའི་རིམ་པ་ག་འདྲ་ཞིག་ཡོད་རེད་གསུངས་པ་ཡིན་ན། ད་བླ་མའི་རྣལ་འབྱོར་གྱི་ལམ་གྱི་རིམ་པ་དེ་རེད། རང་གི་བླ་མ་དང་མཉམ་དུ་གཤིབ་ཡག་གི་གོ་སྐབས་ཡོད་པའི་གང་ཟག་ཅིག་ཡིན་པ་ཡིན་ན། སློབ་མ་ཅིག་ཡིན་པ་ཡིན་ན། བླ་མའི་རྣལ་འབྱོར་ཟུར་དུ་མ་བསྒོམས་པ་ཡིན་ན་ཡང་། བླ་མའི་སྲི་ཞུ་ཞབས་འདེགས་བཀའ་བཞིན་སྒྲུབ་པ་ལ་བརྟེན་ནས། བླ་མའི་རྣལ་འབྱོར་གྱི་གོ་ཆོད་པ། བླ་མའི་རྣལ་འབྱོར་ལས་ལྷག་པ་ཡོང་ཡ་དེ་འདྲ་ཡོད་རེད། ད་ཡིན་ནའི་དེ་འདྲའི་གོ་སྐབས་མེད་མཁན་ཚོ་ལ་ཡ། ལྷག་པར་དུ་སྤྱི་ཡོངས་ཀྱི་གང་ཟག་ཚང་མས་བླ་མའི་ཉེ་འཁྲིས་སུ་ཡོད་པ་དང་མེད་པ་དང་། ཡོངས་སུ་རྫོགས་པའི་ཉིན་ཞག་ཕྲུགས་གཅིག་གི་ནང་ལ་བླ་མ་སངས་རྒྱས་སུ་ལྟ་བའི་བློ། ཡང་ནས་ཡང་དུ་འབྱུང་ཡག་གོ་སྐབས། ད་ནང་བཞིན་མཐུན་རྐྱེན་བཅས་འཛོམས་པ་བྱེད་ཡག་དེ། ད་བླ་མའི་རྣལ་འབྱོར་གྱི་རིམ་པ་དེར་བྱེད་དེ་རེད། ད་སྤྱིར་བཏང་སངས་རྒྱས་ཀྱི་ཆོས་དར་ཁྱབ་ཡོད་པའི་ལུང་པ་ཚང་མའི་ནང་ལ། ལྷག་པར་དུ་རྡོ་རྗེ་ཐེག་པའི་ཆོས་དར་ཁྱབ་ཡོད་པའི་ལུང་པ་ཚང་མའི་ནང་ལ། བླ་མའི་རྣལ་འབྱོར་དང་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ། ཆེ་ཆུང་ལ་མ་ལྟོས་པའི་གང་ག་ཅིག་གོ་རྒྱུ་ཡོད་པ་ཅིག་ད་བཤད་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཡང་ ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་ཚོ་ཚང་མའི་ནང་ལ་ཡ། བླ་མ་ལས་ཆོག་བླ་སྒྲུབ། བླ་མའི་རྣལ་འབྱོར། བླ་མ་ལས་བྱང་ལ་སོགས་པ་དེ་འདྲའི་མཚན་ཐོ་འདྲ་མིན་ཅི་རིགས་ཅིག་གི་ཐོག་ནས་བླ་མའི་རྣལ་འབྱོར་རིམ་པ་ཡོད་བསྡད་པ་ཅིག་རེད། ད་རི་བོ་དགེ་ལྡན་པའི་ཕྱོགས་ལ་ཡ་བླ་མའི་རྣལ་འབྱོར་ཟེར་ཡག་གི་ཐ་སྙད་དེ་མང་ཆེ་བ་རེད་ཅིག་རེད། བླ་སྒྲུབ་ལ་སོགས་པ་དེ་འདྲའི་གི་བླ་མ་ལས་བྱང་ལ་སོགས་དེ་འདྲའི་ཐ་སྙད་ཕལ་ཆེར་ད་ང་ཚོས་འདོན་ཆོག་དང་ཆོ་གའི་རིགས་ཀྱི་ནང་ལ་ཧ་ལམ་ད་མཇལ་ཡ་མེད་པའི་བཟོ་འདྲ་ཞིག་རེད། བྱས་ཙང་ད་གོང་དུ་ཞུས་པ་ནང་བཞིན་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས་ནས་ཟེར་ནས་གསུངས་པས། ད་བླ་མའི་རྣལ་འབྱོར་གྱི་ཉམས་ལེན་བྱེད་སྟངས་འདྲ་པོ་ག་འདྲས་རེད་ཟེར་བྱས་པ་ཡིན་ན། རྗེ་བདག་ཉིད་ཆེན་པོའི་བྱིན་རླབས་ཉེར་བརྒྱུད་ཀྱི་བརྒྱུད་པའི་ནང་ལོགས་ལ་ཡ། བླ་མའི་རྣལ་འབྱོར་གྱི་རིམ་པ་གཙོ་ཆེ་བ་ཅིག་གཉིས་ཆགས་བསྡད་པ་རེད། ད་ལྟ་བརྒྱུད་པ་མ་ཉམས་པར་བཞུགས་པ་དེ། རྗེ་རིན་པོ་ཆེ་ནས་བརྒྱུད་པའི་བླ་མའི་རྣལ་འབྱོར་གྱི་བརྒྱུད་པ་ཁ་ཤས་ཤིག་ད་ལྟ་ཕལ་ཆེར་ཉམས་ཟིན་པའི་བཟོ་འདྲ་ཅིག་རེད། མཁས་གྲུབ་རྗེ་ལ་ཆིག་བརྒྱུད་ཟེར་བའི་བླ་མའི་རྣལ་འབྱོར་རིམ་པ་བརྒྱུད་པ་དེ་ཚོ་ད་ལྟ་ཁྲིད་དང་དེ་འདྲའི་གི་ཉམས་ལེན་བྱེད་མེད་རེད། ད་ལྟ་བརྒྱུད་པ་མ་ཉམས་པར་བཞུགས་པ་དེ་སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མར་གྲགས་པ་དེ་དང་། དབེན་ས་སྙན་བརྒྱུད་ཀྱི་ལུགས་ཀྱི་བླ་མའི་རྣལ་འབྱོར་བླ་མ་མཆོད་པར་གྲགས་པ་ད་དེ་གཉིས་པོ་དེ། ཁྲིད་ཀྱི་རྒྱུན་དང་ཉམས་ལེན་གྱི་རྒྱུན། གཞུང་ལུགས་ཚོ་ཚང་མ་ལ་མ་ཉམས་པར་བཞུགས་ཡོད་པ་ཅིག་རེད། དེ་གཉིས་ཀྱི་ནང་ནས་ཡང་གདུལ་བྱ་ལས་དང་པོ་བ་དང་། ལྷག་པར་དུ་གདན་སའི་སློབ་གཉེར་བ་ལྟ་བུར་ཆ་མཚོན་པ་ཡིན་ན། སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་དེ་ཁྱེར་བདེ་བ། ལག་ཏུ་ལེན་བདེ་བ། ཆོ་ག་ཉུང་བ།